ཚང་མར་བཀྲ་ཤིས་བདེ་ལེགས། དེ་རིང་ཉི་མ་ལྔ་པ་རེད། ཆུ་ཚོད་6་པ་རེད། ཧ་ལ་སི་ནི་བཀྲ་ཤིས་བདེ་ལེགས། ཧ་ལི་སི་རེད། ཧ་ལ་སི་རེད། ཧ་ལི་སི་ནི་བཀྲ་ཤིས་བདེ་ལེགས། ཨ་ལ། ང་ཚོ་དེ་ནས་ཡར་འགྲོ་ར། ང་ཚོ་པད་མ་ཧོ་འགྲོ་བ་དང་དེ་ནས་ཡར་འགྲོ་སྒང་ལ་དགོན་པ་མཇལ། དགོན་པ་མཇལ་ཚར་ནས་མར་སླེབས་ཞོགས་ཇ་ཟ། ཨ་ནི་དེ་ནས་གནས་རྩ་ཆེན་པོ་དེ་ཚོ་མཇལ་འགྲོ། རེད་རེད། རེད། སྔ་པོ་ནས་འདི་ཚོང་ཁང་འདི་ཚོ་སྒོ་ཕྱེ་ཤག་ཁ་བཏགས་པིས་གཉིས་ལ་སྒོར་མོ་100། दो पीस 100रुपये། དེ་རེད་རེད། ད་ལུང་པ་མཐའ་འཁོབ་ར། ལུང་པ་ཏིས་ཐག་རིང་པོ་ར་རྒྱལ་སོང་། དེ་ནས་ཡང་འདི་ཚོང་ཁང་དཔེ་མང་པོ་སྒོ་ཕྱེ་ཤག་གནས་རྩ་ཆེན་པོ་འདྲ། དྲིལ་བུ་ནི་མང་པོ། མ་ཎི་སྐོར་ཡ་ཡོད་དེ། ཇུ་ཏ་དེ་དྲག་ཤོས་བཏུམ་དགོས་འདུག་ཡ། ཡང་མིན་ན་ཇུ་ཏ་ཕུད་དགོས་འདུག་གནམ་གཤིས་གྲང་མོ་འདུག་ཨ་ནི་དྲག་ཤོས་གྱོན་ཡ་རེད་ཇུ་ཏ་ནི། मैले कहिले गरेको छैन, आज त्यसरी। म त नकाट्ने, म त। लिएर त बस्नु, बस्नु, त्यसमा ठिकै हुन्छ। बढीमा 4-5 दिनमा त्यो लौ न यहाँ। ད་དེ། དེ་ལ་ནང་པ་དེ་ཚོ་དེ་ལ་འགྲོ་འདུག་ར། ནང་པ་དེ་ཚོ་དེ་འགྲོ་འདུག་ཧིན་དུ་དེ་ཚོ་ཕར་འགྲོ་འདུག་ཡིན་ནའང་ཚོ་པའི་རྗེས་ནས་རྒྱུག་གོ་ར་ད། དེ་ཤིབ་ཅིག་ཅིག་རེད། རྗེས་ནས་རྒྱུག་གོ་ར་ཡ། ལྷ་དབང་ཕྱུག་ལྷ་དབང་ཕྱུག་ལ་ཡ་བོད་སྐད་ནང་མགྲིན་པ་སྔོན་པོ། མགྲིན་པ་སྔོན་པོ། ཨ་ནི་རེད་རེད། དེ་ལ་སྨོན་ལམ་ག་རེ་རྒྱག་ན་ཡ་འགྲུབ་ཀྱི་རེད་ལ་ཟེར་ཡ། དེ་ཚིག་ཡ་དེ་རེད། དེ་ལ་ང་ཚོ་འདི་གང་འདུག་དེ་ལ་སྨོན་ལམ་ག་རེ་རྒྱག་ན་འགྲུབ་ཀྱི་རེད་ལ། སྨོན་ལམ་ཡག་པོ་ཡིན་ནའི་རེད། སྡུག་ཅག་ཡིན་ནའི་ག་རེ་རྒྱག་ན་འགྲུབ་ཀྱི་རེད་ལ། ཨ་ནི་རང་ཚོ་སྨོན་ལམ་རྒྱག་ཡིན་ད་ཡ། བཀྲ་ཤིས་བདེ་ལེགས། ལས་བྱེད་ཡག་པོ་དེ་ཤེས་མ་སོང་། དེ་ལ་ལྟོས་དང་། དེ་ནང་ལོགས་ལ་སྒྲོལ་མ་ནང་ཆུང་ཡོད་རེད་ཟེར། ད་ལྟ་ཡོད་ཡག་པོ་ཡོད་མ་ར། ཨ་ནི་ནག་ཁུང་ར་ཡག་པོ་སྦྱིན་མི་འདུག་ར་རང་ཚོ། སྒྲོལ་མ་རང་བྱུང་ཡོད་རེད་ཟེར། དེ་ག་རེ་ཅིག་ལ་ཟེར་ད་གང་དྲན་པ། དེ་ནང་ལོགས་ལ་ང་ཚོ་གུ་རུ་རང་བྱུང་དཔེ་མང་པོ་ཡོད་རེད། གུ་རུ་རང་བྱུང་བཞི་ལྔ་ཟེར། དེ་ནང་ལོགས་གུ་རུ་རང་བྱུང་བཞི་ལྔ་ཟེར་ཨ་ལེ། བཞི་ལྔ་ཟེར་ཡོད་རེད། གུ་རུ་རང་བྱུང་བཞི་ལྔ་ཟེར་ཡོད་རེད་ལ་སོ། ཕུ་ལུང་གཤོག་པ་འདུག་ཕུ་ལུང་གཤོག་པ་ཡི་དེ་ག་ལ་འདུག་ཡ། ཕུ་ལུང་གཤོག་པ་འགྲོ། ཨ་ནི་འདི་དེ་ལ་ཡ་སྨོན་ལམ་ག་རེ་རྒྱག་ན་འགྲུབ་ཀྱི་རེད་ལ་ཟེར་ཡ། ཕ་ཡི་ལ་གཉའ་ལམ་འདུག་གཉའ་ལམ། གཉའ་ལམ། ཕ་ཡི་ཁྲོན་པ་འགྲོ་ཤག་ཕ་ཡི་ཡིག་ཚང་འགྲོ་ཤག་རྡོ་ཅིག་དང་ཉོན་འདི་ལ་འོར་འདི་འདི་འདི། འོ་འདི་གཉའ་ལམ་རེད་ལ། དེ་ནི་མར་འཛུལ་ར། དེ་ནི་མར་འཛུལ་ནས། མར་འཛུལ་ཕ་ནི་ཐོན་ས་ཡོད་རེད། ཕ་ནི་ཐོན་ས་ཡོད་ལ། ཕ་ནི་མར་འཛུལ་ས་ཅིག་ཡོད་རེད། ཕ་ནི་འཛུལ་ས་ཡོད་རེད་ལ། ང་ཚོ་ནང་པའི་གནས་མང་ཆེ་ན་རྡོ་ཡིག་ཚང་རོ་ཞིག་ནང་འཛུལ་མར་ཐོན། སྡིག་པ་མང་པོ་བསགས་ན་ཐོན་ཐུབ་མ་རེད་ལ། འོ་དེ་རེད། སྒྲོལ་མ་རང་བྱུང་། ཁ་རེ་ཞིག་ལ་ལྷ་ཚངས་པ་རེད། ཚེ་དཔག་མེད་རེད་ཅིག་རེད། ད་ཧིན་དུ་དེ་ཚོ་ཞིག་དེ་དེ་ལ་ལྷ་དབང་ཕྱུག་གི་ལྷ་དབང་ཕྱུག་གི་གནས། ཤིབ་ཇི། ཨ་ལེ། ཡ་ཡ། ཨ་ལེ་ཀ་བུ་ཏར་རེད་ཤི། ཕུ་ལུང་གཤོག་པ་མ་རེད། ནག་ཁུང་གི་མ་ལ་སེའུ་རྗེ་མེད་ན། དེ། དེ་ང་ཚོ་གུ་རུ་རིན་པོ་ཆེ་ཡི་བྲག་ཕུག་ར་ཕན་ཚུན་དེ། ག་རེ་སྨོན་ལམ་རྒྱག་ན་འགྲུབ་ཀྱི་རེད་གསུངས་སོང་ར། སྒྲུབ་ཕུག་གུ་རུ་རིན་པོ་ཆེ་གི་སྒྲུབ་ཕུག་ར། དེ། དེ་ལ་སྒྲོལ་མ་རང་བྱུང་དོ། ད་མདོར་བསྡུས་ན། དེ་ནང་གུ་རུ་རིན་པོ་ཆེ་གི་རང་བྱུང་དཔེ་མང་པོ་དོ། གཉའ་ལམ། དེ་གཉའ་ད་གི་འགྲེལ་བཤད་རྒྱག་གི་རེད། འདུག་ཕྱིན་ནས། ད་ཆུ་ཚོད་7་པ་ཟིན་གྱི་ཡོད་ས། ད་ལོག་འགྲོ། ནང་ལ་ཞལ་ལག་ཆགས། རུམ་ལ་བེག་པ་ཟ། ད་གིན་ཞོགས་པ་དགོན་པ་དེ་ཡག་པོ་རྒྱག་ར་མ་ས་ད་དེ། དགོན་པ་དེ་ལ་བྱ་ཕུག་རོན་དེ་ཕུག་རོན་དཔེ་མང་པོ་འདུག་དེ་དེ་དགོན་པ་དེ་རྗེས་ར། ད་ད་ད་དེ། དེ་ནས་ཕྱིན་བའི་དུས། མ་ཏ་ཤ་དགོན་པ་ལ་དེ་མ་ཡང་གནས་ཅིག་གནས་མཇལ་བའི་སར། ར་ཕུན་ཚོགས། དེ་མ་ཡང་གནས་ཅིག་མཇལ་བའི་སར། འགྲོ། སྒྲུབ་ཕུག་རེད། སྒྲུབ་ཕུག། སྒྲུབ་ཕུག། ཨ་ལས་རེད་མ། སྒྲུབ་ཕུག་རེད་ཤག། འདུག་སེ་ལམ་ཁ་ལ་མཆོད་རྟེན་ཅིག་སླེབས་འདུག་ར། ཨ་ནི་འདུག་སེ་ལམ་ཁ་ང་ཚོ་འདི་ནས་མར་མཆོད་རྟེན་སྐོར་ར་རྒྱག་མཉམ་དུ་ཞོར་ཐོག་ལ་ཡིན་པ། ད་འདི་མར་བ་ཐང་དེ་ལ་འགྲོ་ཤག། འདི་བ་དེ་ལ། ཨོ་ད་འདི་ཡ་ང་ཚོ་སི་ཀིམ་ལ་ག་རེ། འདི་ཡ་མཁའ་འགྲོ་གསང་ཕུག། སི་ཀིམ་ལ་ཁ་ཚ་ཉི་མ་ང་ཚོ་ཤོད་ར། འོ་འདི་མཁའ་འགྲོ་གསང་ཕུག་ད་འདི་ཡ། སི་ཀིམ་ལ་ག་རེ་འབྲེལ་བ་ཅི་ལ་མ། སི་ཀིམ་མཁའ་འགྲོ་གསང་ཕུག་ཡོད་རྒྱུ་དེ་ད་གཅིག་པ་ཡིན། དེ་མཁའ་འགྲོ་གསང་ཕུག་འདུག་ལ་ད། མིན་ད་འདི་རེད་ཤག་ལེ། ད་ཧ་ལ་ད་འདི་འདུག་ཡ་ད། མཁའ་འགྲོ་གསང་ཕུག། སྒྲུབ་པ་ཉམས་ལེན་བྱེད་ས། དུང་བུ་ཡོད། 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 འདི་དུང་ཡོད། འགྲོ་འགྲོ་འགྲོ། ཁ་མ་ཡིན། མ་རེད། ཁ་རྒྱ་མེད། ཕ་ལེ་ཤི་ཨོན་བྱེད་དུས་ཁོང་ཁོ་ར་ལ་ཡག། འདི་མང་པོ་ཡོད་ས་རེད། བེད། མི་དེ་ཚོ་སྟོང་པ་ཚང་མ་ལ་ཁུ་ཡོད་དེ། བྱ་ཕུག་རོན་དང་ཙི་ཙི་ལ་མོ་དང་ཚང་མ་ཡིན་གཅིག་རྐྱང་པ་ཚང་དྲི་མ་གཅིག་ཏུ་སྒོམ་རྒྱག་དེ། ད་དེ་དེ་ལ་གུ་རུ་རིན་པོ་ཆེ་ཨ་ནི་དེ་ལ་ས་ཆ་ད་ག་རང་ལ་ཨ་ནི་སྒོམ་རྒྱག་རེད་ལ་ཟེར། ཨ་ནི་དེ་ལ་ས་ཆ་ད་ག་རང་དེ་སྟོང་པ་དེ་ལ་སྒོམ་རྒྱག། ཨ་ནི་དེ་རྗེས་ལ་ཡར་གནམ་ལ་འཕུར་རེད་ལ། གྲུབ་རྫས་ནུས་པའི་དུ་སོགས་བར་ཆད་སེལ། ཕྱིའི་བར་ཆད་ཕྱི་དུ་སེལ། ནང་གི་བར་ཆད་ནང་དུ་ཞི། གསང་བའི་བར་ཆད་དབྱིངས་སུ་སེལ། གུས་པས་ཅི་མཛད་སྐྱབས་སུ་མཆི། ཨོཾ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། འདི་གང་ཟག་གུ་རུ་རིན་པོ་ཆེའི་སྐུ་ཡབ། ཁ་ཊྭཱཾ། དེ་གུ་རུ་རིན་པོ་ཆེ་གི་དེ་ཁ་ཊྭཱཾ་ག་ཡོད་དེ་ཟུར་ལ། འོ་དེ་རེད་ས་དེ། དེ་སེར་པོ་སེར་པོ་ཚ་ནི། སེར་པོ་སེར་པོ། ཁ་བཏགས་བ། ཁ་བཏགས་ཨ་ལས་སེར་པོ་དེ་ཚོ་ཁ་བཏགས་རེད་ལ་ལ་ས། ཚེ་རིལ། ཚེ་རིལ་རེད་ས། ཚེ་རིལ་དེ། ཚེ་རིལ། ཚེ་རིལ་རེད་ས་དེ། ཚེ་དབང་ཞུ་དུས་ཚེ་རིལ་སྤྲད་ཀྱི་མེད་དེ། ཨ་ལས་ལ་ཚེ་རིལ་ཨ་ལས་ཚེ་དབང་ཚེ་རིལ་ཟེར་དེ་ཨ་ལས་ལ། གུ་རུ་སྐུ་རང་བྱོན་དབུ་དེའོ། འདི་ཨ་ལས་འདི་པའི་གུ་རུ་སྐུ་རང་བྱོན། དེ་ལ་སྤྲོ་ཤུགས་ཆེ་འདུག་པར་ནང་འདི་ཟེར། ཡ་པུ་རེ་བཞུགས་སི་ག་རེ་ཟེར་ཡོ་ཞབས་ཐོན་ཡ། ཞབས་འོ་ཤུགས་ཆེ་འདུག་ཞབས། ཨོ། འདི་གུ་རུ་གི་ཞབས། གུ་རུ་གི་ཞབས་ཁྱོན། ཇི་དེ་འདི་གུ་རུ་གི་ཞབས་འདི་ཕྱག་ཨ་མ། འདི་ཕྱག་རེད་ས། འདི་གུ་རུ་གི་ཕྱག་ཨ། ད་དེར་ཏེ་འདི་ལ་མ་ན་གོ། ཨའི། རང་བྱོན་ནས་ལ། རང་བྱུང་འདི་མཎྜལ། མཎྜལ་ཨ་ལས་འདི་དེ་ཨོ་ཧོ་འདི་རང་བྱུང་རེད་ཤི། རྡོ་རྗེ་རང་བྱུང་། རྡོ་རྗེ་རང་བྱུང་། Oh my god. འདི་ཕུར་པ་རང་བྱུང་། འདི་ཚང་མ་རང་བྱུང་རེད་ཤི། Oh my god. འདི་མཎྜལ་གྱི་ངོ་། ལ། མཎྜལ་གྱི་ངོ། མཎྜལ། མཎྜལ་མང་ཚན། འདི་ཚང་མ་གཏེར་རེད་ལ། སྤྱན་རས་གཟིགས་ཀྱི་ཨ་ཕྱག་བཞི་པ་ཨ་མ། འདི་དུང་དུང་། དུང་དུང་། Oh my god. རང་བྱུང་། ཨོ་ད་དེ་ནི་མ་ཆུ་ནི་ལས་རེད། ད་གིན་གི་ནི་ང་ཚོ་ནང་ལོགས་བུ་ནི་ང་ཕོན་བེ་ཊ་རི་རྫོགས་ས། ཕུན་ཚོགས་ཕོན་ནི་རྒན་པ་ཨ་ནི་ད་དུས་ཆུ་ནི་ལས་རེད། ད་གིན་ཡ་ཛ་དུ་དུས་ཆུ་ནི་མ་ཐོན་དུས། དུས་ཆུ་ནི་ཐོན་རེད་ཤག་དེ་ཆོ་ནི་ཐོན་རེད་ཤག་ཨ་ནི་དུས་ཆུ་ནི་ད་རིང་ངེད་ཀྱི་ཧ་ལི་ཤ་གི་གཉེན་ནོར་འདི་གྲུབ་པ་ཡིན། ཨ་ནི་ད་ང་ཚོ་ཕར་འགྲོ་བྷི་རེག་ཕ་སི་ཟ་ཡ་ར། ཨོ་ད་བྷི་རེག་ཕ་སི་ཀོམ་བོ་འདི་ལ་སྒོར་མོ་300་རེད་ཤག་ཨོ་ད་ལམ་ཁ་ཡུལ་ཞིག་ནང་ཚུད་འདུག་མཎྜལ་རེ་བ་བྱེད་ག་འགྲོ་དེ་རེད། རེ་བ་སྒྲུབ་ཕུག་སྒྲུབ་ཕུག་བྱེད་ག་འགྲོ་དེ་རེད། ཨོ་ད་དེ། མཎྜལ་རེ་བ། དེ་རེད། གུ་རུ་སྐུ་བྱེད་ས། ཕའི་ནལ་ལི་ལས་ལམ་ཁ་ཡོད་ཡོད་ཞིག་ནང་ཚུད་འདུག་ ཨ་མ་ཨེ་ནས་ཤི་ན་ཚོ་འདི་ར། ཨ་ནི། དེ། ད་དེ་ནི་མར་འགྲོ་འདུག་དེ། དེ་ནི་མར་ཕྱིན་འགྲོ་རེད་ཤག་ད་ང་ཚོ་མོ་ཊ་སྦག་ཆི། ཨོ་ད་དེ་ནི་མར་ཕྱིན་ཡ་ད་ང་ཚོ། མན་དཱ་ར་བ། ཆུ་ཚོད་ཕྱེད་ཀ་འགྲོ་ལ་ད་ཆུ་ཚོད་ཕྱེད་ཀ་ལ་ན་ད་སྐར་མ་40་ཝོག་འགྲོ་འདུག་ད་ཨེག་སར་སའིཛ་བྱས་རེད་ཤག་མན་དཱ་ར་བ་སྒྲུབ་ཕུག་སྒྲུབ་ཕུག་ཀྱང་མན་དཱ་ར་བ་སྒྲུབ་ཕུག་ཀྱང་།